འདི་ག་རེ་གང་རེད་ལབ་ན། ད་ལྟ་ཨོ་རི་ས་ལ་ཉེ་ཆར་རང་ཨ་ནི་བུ་མོ་ལོ་7བྱས་པ། བུ་མོ་ལོ་ཆུང་ཆུང་འདི་འདྲ་ཅིག་ལ་ཨ་ནི་བཙན་གཡེམ་བྱས་པའི་སྟབས་མ་ལེགས་པ་གནས་ཚུལ་ཅིག་དང་། तो वो तिब्बतियन हो या भारतीय हो, मतलब बच्चे तो बच्चे होते हैं, भी गलत कर रहे हैं, तो फांसी से कम तो उनकी सजा है ही नहीं। ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ལྟ་གནས་ཚུལ་ཚ་བོ་ཚ་བོ་ཅིག་འགྲོ་བསྡད་ཤག་ར། ཨ་ནི་གནས་ཚུལ་དེ་སྟབས་མ་ལེགས་པ་གནས་ཚུལ་ཅིག་ཆགས་ཀྱི་འདུག་ཨ་ནི་མང་པོ་ཅིག་ཧ་གོ་ཚར་ཡིན་གྱི་རེད། ད་ཧ་མ་གོ་མཁན་ཡང་དཔེ་མང་པོ་ཡོད་ཀྱི་རེད་ར། ཨ་ནི་ད་དེ་བརྙན་ཐུང་དེ་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་ད་ལྟ་བོད་པ་སྤྱི་ཚོགས་ཅིག་ཡོད་རེད་བ། བོད་པ་སྤྱི་ཚོགས་ནང་ད་དེ་བརྙན་ཐུང་བཟོ་ཡས་དེ་ད་ལྟ་འདིའི་ཐོག་ལ་སྐད་ཆ་བཤད་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། མང་པོ་ཅིག་གིས་ད་བསམ་བློ་གཉིས་པ་ཅིག་བཏང་གི་རེད་དྲན་གྱི་འདུག་ར། དེ་མིན་ད་འདི་སྒང་ལ་སྐད་ཆ་མ་བཤད་ན། ཨ་ནི་མང་པོ་ཅིག་ཡང་ཧ་མ་གོ་མཁན་དེ་ཚོ་གིས་ད་དྲན་པ་བརྗེད་འགྲོ་ཡ་ལ་སོགས་པ། ཨ་ནི་སྐད་ཆ་ཁོ་རང་མ་གོ་ན་ཧ་གོ་གི་མ་རེད་བ། བསམ་བློ་གཉིས་པ་དེ་སླེབས་ཀྱི་མ་རེད་བ། འོ་འདི་གིས་ད་ད་ག་ཡིན་རེད་བ། ད་སྐད་ཆ་འདི་ག་རེ་གང་རེད་ལབ་ན། ད་ལྟ་ཨོ་རི་ས་ལ་ཉེ་ཆར་རང་ཨ་ནི་བུ་མོ་ལོ་7བྱས་པ། བུ་མོ་ལོ་ཆུང་ཆུང་འདི་འདྲ་ཅིག་ལ་ཨ་ནི་བཙན་གཡེམ་བྱས་པའི་སྟབས་མ་ལེགས་པ་གནས་ཚུལ་ཅིག་ད་ལྟ་དཔེ་ཤུགས་ཆེན་པོ་འགྲོ་བསྡད་ཅིག་དྲ་རྒྱའི་ནང་རེད་བ། ཁྱེད་རང་ཚོ་ད་ལྟ་བརྙན་ཐུང་འདི་གཟིགས་དང་རེད་བ། ད་ANI News, ANI News. पहली बात तो वो तिब्बतियन हो या भारतीय हो, मतलब बच्चे तो बच्चे होते हैं और अगर किसी बच्चे पे बलात्कार हुआ है तो बहुत ही दुख की बात है। तिब्बतियन होने से और थोड़ा ये मामला सेंसिटिव हो जाता है कि वो बौद्ध धर्म के अनुयायी हैं। यहाँ पे ये लोग शरण लेके बहुत ही सुंदर मॉनेस्ट्री बना के उनके परिवार के लोग रहते हैं एवं बौद्ध धर्म के अनुयायी हैं और इस तरह से शांति प्रिय लोगों के परिवार के किसी बच्चे के साथ होता है तो जरूरी है कि मन को बहुत ही कष्ट होता है। बाकी जो पुलिस अभी बहुत, मुझे लगता है कुछ कमेंट करना बहुत जल्दी होगा। पुलिस अभी पूछताछ कर रही है और सरकार इस मामले में बहुत ही कड़े, अगर कोई लड़की, 12 साल से कम उम्र की लड़की, अगर उसके साथ बलात्कार होता है या गलत काम होता है तो फांसी तक की सजा का प्रावधान है। जिस तरह से འོ་འདི་གོ་སོང་ཨ། བུ་མོ་དེ་ལོ་12མ་བཏབ་ལ་བཙན་གཡེམ་བྱས་ན། ཨ་ནི་ཕ་སི་རོ་ཨ། མཇིང་པ་ལ་ཐག་པ་རྒྱག་བྱས་བསད་ཀྱི་འདི་གམ་གྱི་ཉེས་པ་བཏང་དགོས་རེད་ལབ་དགོས་རེད། ད་ད་ལྟ་རྒྱ་གར་ཁྲིམས་ནང་རོ་ཨ། འོ་འདི་ཁྱོད་རང་ཚོ་ཧ་གོ་མེད་ན་ཧ་གོ་བ་བྱེད། ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨེ་འདྲ་མང་པོ་ཡོད་རེད་ད། ཨ་ནི་ཁ་བཀག་བཞག་རྒྱུ་འདྲ་རོ་ཨ། ཨ་ནི་འོ་འདི་ཧ་གོ་གི་མེད་ན་ད་ཧ་གོ་རེད་དྲན་གྱི་འདུག་རོ། कठुआ में भी हुआ था, तो कानून बहुत ही कड़ा है और पुलिस इसके ऊपर जरूरी है बहुत जोर शोर से जांच कर रही होगी। लेकिन सुनने में आया है, जहां तक मुझे खबर मिली है कि एक जुवेनाइल बच्चे को पकड़ा गया है जो 18 साल से कम है। मैं जुवेनाइल कोर्ट में 6 साल रही हूँ और सबसे दुख की बात यही होती है, जब भी किसी बालक को, बाल अपराधी को, बाल अपराधी तो नहीं कहेंगे, जो पकड़ा जाता है इस काम में, उनके माँ बाप साथ के साथ कोशिश करते हैं कि हम अपने बच्चे को कैसे छुड़ाएं। माँ बाप को पता है कि ये गलत काम है, लेकिन बच्चों को पता नहीं होता है। सोशल मीडिया में टीवी देखते हैं, रील्स देख रहे हैं, फिल्म देख रहे हैं, इतना वायलेंस देख रहे हैं, उनको पता भी नहीं है कि कानून कितना कड़ा है। अगर वो 18 साल से कम किसी भी लड़की से और 12 साल से कम बच्ची के साथ कुछ भी गलत कर रहे हैं तो फांसी से कम तो उनकी सजा है ही नहीं। ད་འདི་གོ་ཡོད་ཀྱི་རེད་ད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་གཡེམ་པ་ཡོད་རོ། སྔོན་མ་སྦེལ་ཀོབ་ལ་བྱུང་སོང་ཨ། ཨ་ནི་ལོ་ཆུང་ཆུང་ཅིག་ལ་འདྲའི་སྐད་ཆ་ཅིག་ཡོད་ཨ། འོ་ནི་ཚོ་མཐོང་གི་འདུག་ཨ། ད་ལྟ་ཁྲིམས་སྒང་ལ་ཅིག་གཏུག་པ་ཕྱིན་ན་རོ་ཨ། མྱང་བར་ད་རྦད་ཁོ་ར་མི་ཚེ་གང་ཚ་བཙོན་ཁང་ནང་ད་ཡང་མིན་ན་རྦད་ཁོ་ར་སྐེད་པ་ལ་ཐག་པ་བཏགས་ཕྱིར་རོ་ཨ། བསད་བཞག་གི་རེད་ད། ཉེས་པ་ད་ག་རང་ད་ཁྲིམས་ཀྱི་ཁྲིམས་ཐོག་ནས་འགྲོ་ན། འོ་འདི་ད་མང་པོ་ཅིག་ཡོད་ཨ། ད་ལྟ་མགོ་ཚོས་ཀྱི་མི་འདུག་ཁྲིམས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལ་རོ་ཨ། རྦད་ཁོ་ར་ཁྲིམས་ལ་ད་རྩིས་མེད་ཁོ་ར་བཏང་གི་འདུག་ཨ། དཀར་མ་དཀར་ཁ་ཤས་ཀྱི་སྤྱོད་པ་སྐད་ཆ་བཤད་ཀྱི་རེད་བ། ང་ཚོ་འཛོམས་འཛོམས་དེ་བ་ལ་སྐད་ཆ་བཤད་དུས་རྦད་ཁོ་ར་ཁྲིམས་འགལ་སྐད་ཆ་བཤད་ཀྱི་འདུག་རེད་བ། ད་ག་ནང་བཞིན་ད་ས་ཆ་ག་བ་ཡིན་ན་ལབ་དགོས་ད། ས་ཆ་ག་བ་ཡིན་ན་ད་སྤྱི་ཚོགས་ནང་རེད་བ། ཁྲིམས་འགལ་སྐད་ཆ་བཤད། ད་ག་ནང་བཞིན་ཁྲིམས་འགལ་གྱི་སྐད་ཆ་ཆ་ཚང་འདིར་ཞིག་ཆོབ་འགྲོ་བྱས་ཁོང་ཚོ་ཆེད་དུ་རྦད་ཁོ་ར་ཀུལ་ཚ་བོ་དང་ཨེ་འདྲ་བརྩི་གི་འདུག་རེད་བ། འོ་འདི་གི་ད་དཀར་མ་དཀར་འགྲོ་ཅིག་ཆགས་བསྡད་འདུག་ད། འོ་འདི་མང་པོ་ཅིག་སོ་སོ་ཁྲིམས་འདི་ཚོ་ཤེས་ཀྱི་མེད་ན་ཁྲིམས་ཀློག་རོགས། གཟབ་གཟབ་བྱེད་གལ་ཆེན་པོ་དང་། གལ་སྲིད་མི་གཅིག་གིས་དཀར་ཚར་ན་རྫོགས་ཚར་དང་ཁྲིམས་རྫོགས་ཚར་དང་། འོ་འདི་ཧ་གོ་བ་བྱེད་རོགས། ང་ཚོ་སྤྱི་ཚོགས་འདི་ནང་དངོས་གནས་ཁོ་ར་འདི་ལ་མི་གཞན་པ་ལ་མ་ལབ་ངོ་ཚ་བ་ལ་ཨེ་འདྲ་ལབ་ནས་བསྡད་མཁན་མང་པོ་ཡོད་རོགས། གལ་སྲིད་ཁྱོད་རང་ཚོ་ད་མེན་ད་འདི་རོགས། ལོག་སྤྱོད་པ་རོ། ཨེ་འདྲ་སྡུག་ཅག་བྱེད་མཁན་མི་ཅིག་ཡོད་ར། གང་ཟག་ཁོང་ཚོ་ལྟ་བ་ན་འདི་འདྲ་ཡོད་ན་ལས་འདི་སྤུ་གུ་ཆུང་ཆུང་དང་ལོ་18མ་བཏབ་ལེགས་དང་18མ་བཏབ་ཨེ་འདྲ་ཡིན་ན་དཔེ་ཛ་དྲག་པོ་རེད་ད་རོ། འོ་འདི་གིས་ཁྱོད་རང་ཚོ་ཧ་གོ་བ་བྱེད་ར། ད་འདི་བརྙན་ཐུང་འདི་ནས་ཧ་གོ་རེད་དྲན་འདུག་ད་ག་ནང་བཞིན་སྙིང་རྗེ་ཨོ་རི་ས་ད་ད་ལྟ་ཕ་མ་ཡོད་ར། ཕ་མ་གཉིས་ལ་ད་བུ་མོ་འདི་གི་ཕ་མ་གཉིས་དེ་དངོས་གནས་ཁོ་རང་ང་རང་གི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་ར། ཁྱོད་རང་ཚོ་གི་སྙིང་རྗེ་ནོར་འཁྲུལ་ཅི་གང་ཡོད་མ་རེད། ཁྱོད་རང་ཚོ་གི་ད་ལྟ་སྐད་ཆ་གོ་ཡ་ལ་ག་རེ་གོ་གི་འདུག་ལབ་ན། ད་རྒྱ་གར་སྤུ་གུ་ད་ལྟ་ལོ་ཆུང་ཆུང་རེད་དོ། ཁོ་ཡ་ལོ་ག་ཚོད་15མ་བཏབ་རེད་ཅིག་གི་འདྲ། བཤད་ཀྱི་འདུག་ར། ད་འདི་སྐད་ཆ་དངོས་གནས་ཡིན་བདེན་པ་ཁ་ལོ་རྫུན་མ་ཡིན་ད་འདི་ངས་མི་ཤེས་ར། ཡིན་པ་ཡིན་ནའི་ད་ཁོ་ཚོ་ནང་མི་འདི་གི་ད་སྤུ་གུ་འདི་སོ་སོ་སྤུ་གུ་འདྲ་བོ་གསོད་ཀྱི་ཡོད་ས་ར། འདི་རོང་པ་འདི་ར། རོང་པ་འདི་སོ་སོ་སྤུ་གུ་འདྲ་བོ་གསོད། ནང་ལ་བཞག་ཡིད་ཆེས་གཙང་མ་གཙང་རྐྱང་སྤྲད་བྱས་རོ། ཨ་ནི་ཁོ་ཚོ་ནང་ལ་ཡོད་ཀྱི་ཡོད་ཀྱི་དེ་འདྲ་ཆ་རེད། ཆ་བའི་གནས་ཚུལ་འདྲ་ཞིག་གོ་ཡོད་འདུག་ར། དེ་དངོས་གནས་ཁོ་ར་སེམས་པ་སྐྱོ་ཡའི་གནས་ཚུལ་ར་མ་རེད། ཁོ་ཚོ་ད་སོ་སོ་སྤུ་གུ་འདྲ་བོ་ཡིད་ཆེས་བྱེད་དགོས་རེད་ད་ཁོ་ལ། འོན་ཏེ་གི་ད་འདི་ཡི་བརྒྱུད་ནས་ག་རེ་ཧ་གོ་ལབ་ན། ཨ་ནི་ཁོ་ཚོ་རིགས་ད་ཁོ་ཚོ་རིགས་འདྲ་བོ་དེ་དངོས་གནས་ཁོ་ར་ད་ཇུས་གཏོགས་མི་རྒྱུ་ལ་ནས་འགྲིག་ཤག་རོ། ཨེ་འདྲ་འདྲ་མང་པོ་ཡོད་རེད། ད་འདི་གཏམ་མང་པོ་ཡོད་ར། འོན་ཏེ་གི་ང་རང་ཚོ་བོད་པ་རིགས་ཅིག་ཡོད་ར། ད་ལོ་ཀལ་སེམས་དུ་འཆམ་པོ་བསྡད་དགོས་རེད། ད་འཆམ་པོ་བསྡད་ཡིན་ནའི་སོ་སོ་སྙིང་དང་ཚིལ་ལུ་དང་རྒྱུ་མ་དང་ཆ་ཚང་ཕ་གི་ལ་ད་འདི་བྱེད་ཀྱི་འདུག་ཤེར་བྱེད་ཀྱི་འདུག་སྐད་ཆ་ཆ་ཚང་བཤད་ཤེས་ཀྱི་འདུག་སྙིང་གི་སྐད་ཆ་དང་སྡུག་གཏམ་དང་ཨ་ནི་སྙིང་གཏམ་དང་ཆ་ཚང་བཤད་ཤེས་ཀྱི་འདུག་འདི་དངོས་གནས་ཁོ་རང་ང་རང་གི་ཉེན་ཁ་ཆེ་བོ་རེད་དྲན་གྱི་འདུག་ར། ཁྱོད་རང་ཚོ་གི་སྡུག་གཏམ་སྙིང་གཏམ་འདི་ཚོ་སོ་སོ་བོད་པ་མི་ག་ཚོད་མོ་ག་ཚོད་དགའ་གི་མེད་ནའི་ར། ཁོ་ཚོ་གི་ད་ཇ་ད་སེ་ཇ་ད་ཁྱོད་རང་ལ་ཕྲག་དོག་ཟ་གི་རེད། ཨ་ནི་མཆན་སྡུག་ཅག་སྐྱུག་གི་རེད། རྒྱབ་ལ་ཁ་བཏང་གི་རེད། དཀྲུག་ཤིང་ལང་གི་རེད། ད་ག་ར། འདིར་ལྷག་འགྲོ་དྲན་མི་འདུག་ངེད་ཀྱི་ཡ། ཡིན་ནའི་ཡ་ཕ་ཆོས་ཡ། རོང་འདི་ཚོ་དཔེ་ངན་པ་ཡོད་རེད་ད། དེ་འདྲའི་ག་ལ་མི་བསད་ཀྱི་སྐད་ཆ་ཡང་འདྲ་ཡོད་རེད་ད། མི་བསད་རྒྱུ་གི་སྐད་ཆ་ཡང་ཡོད་རེད་ད། ཁྱོད་རང་ཚོ་ཧ་གོ་མེད་ན་སྦེ་ལ་ཀུ་པེ་ལ། ངོ་མ་གྲོགས་པོ་འཆམ་པོ་གཉིས་ད། བོད་པ་གཅིག་དང་རོང་པ་གཅིག་རེད་བ། ཡོད་འཆམ་པོ་ད། མི་དེ་ཚོ་ད་ཁོ་རང་གཉིས་ད་རྦད་ཁོ་ར་སྤུན་ཀྱག་གཅིག་ཕ་མ་གཅིག་གི་སྤུན་ཀྱག་ཡིན་པ་འདྲ་བོ་བྱེད་ཀྱི་རེད་ལབ་ནས་སྐད་ཆ་ཡང་འདྲ་བཤད་འདུག་བ། རྗེས་ལ་ག་རེ་བྱས་ལབ་ན་རོང་པ་དེ་གིས་སོ་སོ་གྲོགས་པོ་འཆམ་ཤོས་ཤིག་རོང་དེ་བསད་རེད་ད། ག་རེ་བྱས་བསད་རེད། པེ་ཤ་ཏིས་ཅིག་ཐོན་ད། འོ་འདིར་ད་ཁྱོད་རང་ཚོ་གི་སྲོག་དེ་ལ་རིན་ཐང་ཡོད་མ་རེད་ད་ལས། འོ་འདི་མགོ་ཚོས་པ་བྱེད་རོགས། རོང་མཉམ་དུ་འཆམ་པོ་བྱེད་དཔེ་གལ་ཆེན་པོ་རེད་ད། འཆམ་པོ་བྱེད་གལ་ཆེན་པོ་རེད། རྦད་ཁོ་ར་ངེད་ལ་སོགས་སྙིང་གཏམ་དང་སྡུག་གཏམ་དེ་ཚོ་སྐུ་མཁྱེན་མ་བཤད་རོགས་བྱེད་རོགས། ང་ཞེད་ཀྱི་འདུག་དངོས་གནས་ཁོ་ར་བོད་པ་ཁ་ཤས་འཆམ་པོ་འཆམ་པོ་ཚང་མ་ཤེར་བྱེད་ཕྱིན་བསྡད་ཀྱི་འདུག་ཨ་ཡ། ནང་གི་སྐད་ཆ་དང་སུ་སྤྱི་ཚོགས་ཀྱི་སྐད་ཆ་ཆ་ཚང་བཤད། ཁོ་ཚོ་ལ་ཨིན་ཕོར་མེ་ཤན་འདི་འདྲ་རག་ག་བྱེད་ན་ཁོ་ཚོ་གི་བེད་སྤྱོད་སྡུག་ཅག་ལ་བཏང་ག་བྱེད་ན་སྤྱི་ཚོགས་ནང་བསྡད་མཁན་ཆ་ཚང་མྱང་གི་རེད་བ། འོ་འདི་གི་བསམ་བློ་ཡག་པོ་བཏང་། ང་ཚོ་སུ་ཡིན་ནའི་ཧའི་བའི་བར་དུ་བཞག་རོགས་བྱེད་ལབ་རོ། ཧའི་བའི་བར་དུ་བཞག་རོགས་བྱེད། ཨ་ནི་ད་ག་རང་རེད་དྲན་གྱི་འདུག་རོ། གནོད་པ་སྐྱེལ་དགོས་མ་ར། གད་མོ་ཤོད། བཀྲ་ཤིས་བདེ་ལེགས། ན་མ་སྟེ། That's it། ད་ག་རང་བཞག་རོ། གཞན་པ་ནང་གི་སྐད་ཆ་དང་སོ་སོ་ནང་ན་བྱུང་བའི་དཀའ་ངལ་དང་ཨ་ནི་སྤྱི་ཚོགས་ནང་བྱུང་བའི་དཀའ་ངལ་དེ་ཚོ་ཞིའུ་ཞིའུ་བཤད་ན་རོ། ཨ་ནི་ཕ་ཆོས་དེ་ཚོ་ནི་ཞིའུ་ཞིའུ་ལྟ་ཡིན་མ་རེད། སོ་སོ་ཁེ་བཟང་རང་ལྟ་དེ་ངེས་རོ། ཀྲའིམ་པེ་ཊོལ་ནང་མཐོང་གི་འདུག་བ། འོ་འདི་གི་དེ་ནས་སྦྱང་ཡ་དཔེ་མང་པོ་ཡོད་རེད་དྲན་གྱི་འདུག་ར། ད་འདི་བརྙན་ཐུང་ངས་ད་ག་རང་རེད། ད་ངས་བཟོས་དགོས་རྒྱུ་མཚན་ཁྱོད་རང་ཚོ་ཡང་མང་ཅིག་ད་སྙིང་རྗེ་རོ། མ་བྱུང་བར་དུ་སྒུག་བསྡད་ཀྱི་འདུག་འོ་འདི་གི་སོ་སོ་ཐུགས་ལ་བཞག་རོགས་བྱེད། ཨ་ནི་ད་ལྟ་འདི་ཨོ་རི་ས་ལ་བྱུང་རེད། ཨ་ནི་ཁྱོད་རང་ཚོ་ནང་ལ་བྱུང་མ་སྲིད་པ་མ་རེད་བ། འོ་འདི་གི་རོ་མང་པོ་ཅིག་ཡོད་རེད་ད། གསོད་ཕྲུག་གསོད་རེད་རོ། ཨ་ནི་ཡིད་ཆེས་གཙང་མ་གཙང་རྐྱང་ཕ་ཆོས་ནང་ལ་CCTV་ཡོད་ཀྱི་ཡོད་ཀྱི་འདྲ་ཆགས་ཡོད་རེད་ད། བསམ་བློ་བཏང་རོ། CCTV་མེད་ས་ལ་ད་ག་ཚོད་ཆགས་ཀྱི་རེད་རོ། ཆགས་ཡས་ཀྱི་ཅན་སེ་ཡང་དཔེ་མང་པོ་ཡོད་རོ། འོ་འདི་གི་སྐུ་མཁྱེན་རོ། ད་རིང་བརྙན་ཐུང་བརྒྱུད་ནས་ངས་ག་རེ་ཞུ་འདོད་བྱུང་ཟེར་ན་ཚང་མ་ལ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་འདི་འདྲའི་དངོས་གནས་ཁོ་རང་ད་སྟབས་མ་ལེགས་པ་སྐད་ཆ་རོ། ཨེ་འདྲ་གོ་དུས་ང་རང་ཚོ་ཡང་སེམས་པ་བཟོད་ཀྱི་མི་འདུག་ཨ། སེམས་པ་སྐྱོ་གི་འདུག་ཨ། ཨེ་འདྲ་ཆར་ལ་འདུག་འདི་ག་ལ་བུ་མོ་ལོ་7་སྙིང་རྗེ་དམར་འབྱར་སྤུ་གུ་ཆུང་ཆུང་རོ་ཨ་ཡ། ཡ་ཆུང་ཆུང་རོ་ཨ་ཡ། ཨ་ནི་ཕ་མ་འདི་ལ་ཕ་མ་གི་ནོར་འཁྲུལ་ཡོད་མ་རེད་ད། སྙིང་རྗེ་ཕ་མ་གི་བྱམས་དང་སྙིང་རྗེ་ཆེ་ཆེ། ཨེ་འདྲ་རོང་འདི་ཚོ་གསོད་རེད་ད། སོ་སོ་ནང་ལ་གསོད། ཨ་ནི་སོ་སོ་སྤུ་གུ་འདྲ་ཡག་པོ་བྱས་འདི་བྱས་རེད་རོ། ཡང་ན་ཕ་ཆོས་འདི་འདི་འདྲ་ཧ་གོ་གི་མ་རེད་བ། བསམ་ཤེས་གོ་མ་རེད་བ། འོ་འདི་རེད་ད། འོ་འདི་ཞུ་འདོད་བྱུང་། ད་རིང་བརྙན་ཐུང་བརྒྱུད་རོ། ཨ་ནི་མང་པོ་ཅིག་ད་འདི་ནས་ཡང་ཅིག་བསམ་བློ་གཉིས་པ་ཅིག་བཏང་གི་རེད་དྲན་གི་འདུག་རོ། བསམ་བློ་གཉིས་པ་དེ་བཞག་ཡག་དཔེ་གལ་ཆེན་པོ་རེད་ད། བསམ་བློ་གཉིས་པ་དེ་མེད་ཚར་ན་ཨ་ནི་རྐྱེན་བར་ཆད་འཕྲད་ཚར་ན་ཚར་ཚར་བ། འོ་འདི་གས་མ་བྱུང་སྔོན་ལ་ག་དུས་ན་ང་ཚོ་ཡོ་སྡུག་ཅག་དང་འདི་འདྲས་མ་བྱུང་སྔོན་ལ་ང་ཚོ་གྲ་སྒྲིག་བྱེད་དགོས་རེད་ད། གྲ་སྒྲིག་དེ་མེད་ན་ཨ་ནི་ཚར་རེད་ད། རྗེས་ལ་ཁ་ནང་མཛུབ་གུ་བརྒྱུད་ནས་ལྷག་ཡ་གི་གནས་སྟངས་དེ་འདྲས་ཆགས་ཀྱི་རེད་ད། འོ་དེ་གི་ད་བརྙན་ཐུང་ད་རིང་ཨེ་འདྲ་འགྲོ་རྒྱུ་ཆགས་སོང་ར། ཚང་མས་ད་ཧ་གོ་མེད་ན་ཧ་གོ་ཡོད་རེད་དྲན་གྱི་འདུག་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་དུས་སེམས་པ་བཟང་པོ་བྱེད། ཕེབས་ཀྱི་རོ།